ད་མ་གཞི་མ་གི་མང་ཚོགས་ལ་སྐད་ཆ་ཡོང་གི་རེད། གང་ལྟར་དེ་རིང་ཡང་བསྐྱར་དེ་ལ་དྭགས་ལ་ཅིག་སླེབས། ཁྱེད་རང་ཚང་མ་ལོ་དངོས་གནས་དད་པ་དང་དམ་ཚིག་གཡོ་བ་མེད་པ། ཨ་ནི་ཅིག་ངའི་ངོས་ནས་ཆ་བཞག་ནས་དེ་བསྟན་པའི་ཞབས་འདེགས་སྒོ་གང་ས་ནས་སྒྲུབ་ཐུབ་པ་ཅིག་གིས་ངས་སེམས་སྐྱིད་ཀྱི་ཡོད་ལ། སྨོན་ལམ་རྒྱག་གི་ཡོད། བྱས་ཙང་ཀ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། ད་མ་གཞི་གཞུག་གུ་སྐད་ཆ་ཡོང་གི་རེད། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན། འོ་འདི་བཤད་པ་དང་སྒྲུབ་པའི་ཐོག་ནས་སངས་རྒྱས་ཀྱི་བསྟན་པ་འཛིན་དགོས་རེད། མ་གཏོགས་ལུས་ལ་ཆོས་གོས་སྣམ་སྦྱར་གྱོན་པ་ཙམ་གྱིས་ཨེ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་གྲས། འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་ཕན་གྱི་མ་རེད། ཟེར། སྔས་མ་ནས་ངས་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་ཚང་མ་ལོག་ལ་ཡང་ང་སླེབས་པའི་ཁ་ཐུག་དགོན་པ་མང་པོ་ལ་ང་སླེབས་པའི་ཁ་ཐུག་རྟག་པར་བཤད་བསྡད་ཀྱི་ཡོད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་གཅིག་འདོན་པ་བཏོན་བསྡད་ཡ་གཅིག་པོ་སྐད་ཆ་མ་རེད་ད། སྡེ་སྣོད་གསུམ་གྱི་འཆད་ཉན། བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་བཤད་པ་དང་སྒྲུབ་པའི་ཐོག་ནས་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་པ་ཞིག་བྱེད་དགོས་རེད། ད་དེ་འདྲ་མ་འགྲོ།